རྣམ་པ་ཚང་མ་ལོ་ལ་སྐུ་ཁམས་བཟང་། ད་ད་རིང་རྣམ་པ་ཚོ་ལ་ཡ་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ད་ལྟ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་བཟོས་པའི་ས་གནས་སྦ་སལ་ཚོགས་ཆུང་སྐབས་19པའི་ངོས་ནས། ཨ་ནི་རྣམ་པ་ཚང་མ་ལོ་མཁྱེན་གསལ་རེད། ད་ད་ལྟ་ང་རང་ཚོ་ཨ་རིའི་ནིའུ་ཡོག་ལ་ཡ་ང་རང་ཚོ་གི་ད་ལྟ་དངོས་གནས་ཅིག་བོད་རྩ་དོན་དོན་དག་ལ་ཨ་ནི་རང་ལུས་མཆོད་མེ་སུ་ཕུལ་མཁན་ད་ལྟ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་ལ་ཡ་མཆོད་འབུལ་སྨོན་ལམ་ཅིག་འདུག་ས་གནས་སྦ་སལ་གྱི་གོ་སྒྲིག་ཞུས་ཡོད་རེད། དེ་ལ་ཡ་ད་ལྟ་ང་རང་འགྲོ་གི་ཡིན། ང་རང་བུ་ཁྲིད་བྱས་ནས་ཟླ་བ་ཁྲིད་བྱས་ནས། ངེད་ཀྱི་ད་ལྟ་སྐྱེ་དམན་དང་ཨ་ནི་བུ་མོ་འདི་མོ་ཕ་ག་ད་ལྟ་དེ་རོགས་པ་ཅིག་ནང་ལ་འགྲོ། དེ་ནས་ཤར་རྒྱག་ཕར་ཡོང་ཡ་རེད། ཨ་ནི་ང་གཉིས་དེ་ནས་ང་ད་ལྟ་ཁོ་སའི་ཀལ་ནང་འདུག་ཁྲིད་བྱས་ནས་ནི་མར་ཁྲིད་འགྲོ་ཡ་ཡིན། དེ་ནས་ཐག་རིང་པོ་ཞེ་དྲག་སུ་ཡོད་མ་རེད། ངས་དེ་ནས་སའི་ཀལ་ནང་ལ་འགྲོ་བ་ཡིན་ན་ཧ་ལམ་སྐར་མ་10ནང་སླེབས་འགྲོ་གི་རེད། སྤྱིར་བཏང་ཆུ་ཚོད་7པ་གི་དུས་ཚོད་སྤྲད་སོང་། ད་ལྟ་ཆུ་ཚོད་6པ་ཡོལ་ཟེར་བཞག་ནི་ང་ཏོག་ཙམ་སྔ་སེ་སེ་འགྲོ་བཞག་འོ་བསམ་སོང་། ཨ་ནི་ཕ་གིར་ལ་ཡང་ཅིག་མི་ང་རང་ཚོ་གི་ད་ལྟ་ང་རང་རྒྱུས་ཡོད་འདི་ཚོ་ལ་ཡང་ཅིག་ཁོ་རང་ཚོ་གི་ཚོར་བ་དང་དེ་འདྲའི་ཐོག་ལ་ཡང་བྲིས་ཡས་ཀྱི་གོ་སྐབས་རག་པ་ཡིན་ན་ང་བྲིས་ཡས་ཡིན། སོང་ཙང་རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ནི་ང་ཚོ་གི་མཆོད་འབུལ་སྨོན་ལམ་འདི་ག་འདྲའི་གོ་སྒྲིག་ཞུས་ཡོད་པ་འདི་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོར་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་གའི་སི་ང་དེ་ད་ལྟ་ཟླ་བ་འདི་ནང་ལ་བསྡད་ཚར་སོང་། ང་ཝེ་ལོ་བཏང་འགྲོ་ཡས་ཡིན་པ། ཝེ་ལོ་བཏང་འགྲོ་ཡས་ཡིན། ད་ད་རེས་གནམ་གཤིས་དེ་འདྲའི་འདྲ་བོ་ཞིག་རེད་ཤག་ཚ་བ་ཚ་བོ་འདུག་ལགས་སོ། ད་ང་ལ་དེ་ཟླ་བ་རྒྱག་རོགས་བྱེད་ཀྱི་ད་ང་ལ། ཡ་པ་པི། ད་པ་པི། རིན་པོ་ཆེ་ང་མཉམ་དུ་འགྲོ་གི་རེད། པ་པི་ལས་ཀྱི་ལས་དང་ད། པ་པི་ལས་ཀྱི་ལས་དང་ད། ཨ་ཕིའུ་ལ་རྒྱག་ཆོག་ལེ། ཨ་ཕིའུ་ལ་རྒྱག་ཆོག་ལེ། Okay, bye guys. ལགས་སོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་རང་དེ་སླེབས་ཚར་ཟེར་རོ། མཆོད་འབུལ་སྨོན་ལམ་བྱེད་ས་དེ་ལ་ད་ལྟ་རང་དེ་སླེབས་ཚར་ཡིན། ཨ་ནི་དེ་ང་རང་གི་ཝེ་ལོ་དེ་དེ་པཱརཀ་བྱས་བཞག་ཡིན་པ། དེ་རྩ་ལ་ང་རང་ཚོ་ཁང་པ་དེ་འདི་རེད། མཆོད་འབུལ་སྨོན་ལམ་བྱེད་ས་དེ། བཀྲ་ཤིས་བདེ་ལེགས། ཏིང་ཏོ་མ། ཏིང་ཏོ་མ་ཏག་ཏག་སླེབས་སོང་ཨ། དེ་ད་མི་དེ་ཚོ་ག་ལེ་ག་ལེ་སླེབས་ཀྱི་སླེབས་ཀྱི་བྱེད་འདུག་ཨ། དེ་ཚོགས་ས་དེ་ང་རང་ཚོ་འདི་ནང་ལ་རེད། ཡ་ཟླ་བ་ད་འགྲོ་ཨ་ཕ། ང་ཚོ་འགྲོ་གས། ཡ། ཁོ་ཡི་གྲ་སྒྲིག་རེད། སྙིང་རྗེ་དེ། ད་འགྲོ། འགྲོ་ཤག་པ་འགྲོ་ཤག་ཨ་ཡ། ལགས་སོ། ད་ང་ཚོ་དེ་འགྲོ་དེ་ཡོད། ལགས་སོ། ད་ད་ལྟ་ང་རང་ཚོ་ས་གནས་སྦ་སལ་གྱི་མི་མང་ཚོ་འདུག་སེ་ཕེབས་ཀྱི་ཕེབས་ཀྱི་བྱེད་ཀྱི་འདུག་ར་བ། ཚོགས་ཁང་ནང་ལ་མི་ཕྱེད་ཀ་ལྷག་སླེབས་ཚར་ཤག་ད་ད་ལྟ་མུ་མཐུད་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་འདུག་ཨ་ནི་ད་ད་རེས་ཚ་བ་འགྲོ་དེ་ཟེར་བ། ང་ཚོ་འདི་ད་ལྟ་འདི་ང་རང་ཚོ་མ་ཎི་ཚོགས་ས་འདི་ཤིང་ནགས་ར་བ། འདི་བྱས་ནས་དེ་དམིགས་བསལ་གྱི་ཚ་བ་ཚ་འགྲོ་གི་འདུག་སོང་ཙང་ད་ལྟ་ང་ཚོ་སྒུག་བསྡད་ཡོད། དུས་ཚོད་འདི་ཆུ་ཚོད་7པ་གི་དུས་ཚོད་སྤྲད་རེད། ཡིན་ན་མི་དེ་ཚོ་ད་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་འདུག་ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་ད་ར་བ། ངས་རྣམ་པ་ཚོ་ལ་ཡ་གཏན་འཁེལ་གཏན་འཁེལ་བྱེད་དགོས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་གྲུབ་པའི་རིགས། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་བསམ་མཛད། མདོ་ཡུལ་དབུས་སུ། ཚང་མ་ལོ་ལ་སྐུ་ཁམས་བཟང་། ད་ད་རིང་ང་ཚོ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་ཁྱབ་ཁོངས་བཟོས་པའི་ས་གནས་སྦ་སལ་ཚོགས་ཆུང་སྐབས་19པའི་ངོས་ནས་ང་རང་ཚོ་དངོས་གནས་རྒྱལ་གཅེས་དཔའ་བོ་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ཨ་ནི་སྐུ་ལུས་མེར་སྲེག་ཕུལ་བ་དེ་ལ་ཡ་ང་རང་ཚོ་ས་གནས་སྦ་སལ་ངོས་ནས་མཆོད་འབུལ་སྨོན་ལམ་གྱི་གོ་སྒྲིག་བྱས་ཡོད་རེད། དེ་ལ་ཡ་ང་རང་ཚོ་ད་ལྟ་རྒན་དཔལ་དབྱངས་ལགས་འདུག་ཆིབས་བསྒྱུར་བསྐྱངས་ཡོད་རེད། ཨ་ནི་རྒན་ལགས་ལ་འདི་ཐོག་ལ་ཨ་ནི་ཚིག་གཉིས་ཤིག་བཀའ་འདྲི་ཞུ་ཡ་ཡིན། རྒན་ལགས། ལགས་སོ། ཨ་ནི་ད་གཙོ་བོ་ཚང་མ་ལ་དགོང་དྲོ་ཆ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། ཨ་ནི་ད་རང་ལུས་མེར་སྲེག་བཏང་མཁན་གྱི་ཨ་ནི་དཔའ་བོ། ཨ་ནི་རྒྱལ་གཅེས་ཀྱི་དཔའ་བོ་ད་ད་ལྟ་བློ་དགའ་རང་བཙན་ལགས་ཀྱི་ཨ་ནི་དེ་རིང་བདུན་ཚིགས་དང་པོ་དེ་ཨ་ནི་ང་ཚོ་ས་གནས་སྦ་སལ་ཚོགས་ཆུང་གིས་ད་ལྟ་འདི་ལ་ཨ་ནི་འདུག་ཅིག་གོ་སྒྲིག་ཞུས་ནས། ཨ་ནི་ད་ལྟ་བླ་མ་མཆོད་པའི་སྨོན་ལམ་རེད། བཟང་སྤྱོད་སྨོན་ལམ་རེད། ཨ་ནི་བདེ་སྨོན་སྨོན་ལམ་རེད། འོ་འདུག་ཅིག་འདུག་སྐྱོར་ཡ་ཡིན། ཨ་ནི་ད་ལྟ་ད་ས་གནས་སྦ་སལ་ཚོགས་ཆུང་གི་ག་དུས་ཡིན་ན་ཅིག་ད་ང་རང་ལ་ལོ་མང་པོ་བསྡད་པ་ཡིན། ད་འདིའི་ཚེ་ལ་ཨ་ནི་ད་ཅིག་གཞུང་གི་ཞབས་བརྟན་རེད། མི་མང་གིས་ཅིག་ད་བླ་མ་གདན་འདྲེན་ཞུ་ཡ་ལ་སོགས་པའི་མཚོན་པའི་ཨ་ནི་སྦ་སལ་ཚོགས་ཆུང་དེ་ཨ་ནི་དཔེ་མི་སྲིད་ཚགས་ཚུད་པོ་དང་དེ་འདྲའི་དུས་སུ་དཔེ་ཡག་པོ་ཡོད་རེད། དེ་འདྲའི་ཆ་ནས་དེ་རིང་ཨ་ནི་ང་ཚོ་ད་ང་ཚོ་རྒྱལ་གཅེས་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཀྱི་ད་བདུན་ཚིགས་དང་པོ་དེ་ང་ཚོ་འདུག་ཅིག་འདུག་ཅིག་ཟིན་གྱི་ཡོད། རྒྱ་ཆེའི་མི་མང་ཚང་མས་ཀྱི་ད་ང་ཚོ་སྙིང་ལ་བརྣག་པའི་ད་སོ་སོ་གི་བོད་པའི་གི་འཐབ་རྩོད་དེ་ཨ་ནི་རྒྱུན་གནས་སུ་གནས་པ་ཡོང་བ་དང་། ཨ་ནི་བོད་རང་བཙན་རག་ཡག་གི་ཆེད་དུ་ཨ་ནི་འཐབ་རྩོད་བྱེད་ཡ་དང་། གཉིས་ནས་ཨ་ནི་མི་རིགས་མཐུན་སྒྲིལ་བྱེད་ཡ་ལ་ད་གཙོ་བོ་ཁོ་རང་གི་སྐར་མ་6བྱས་པའི་གི་འབོད་ཚིག་ཅིག་ཡོད་རེད། འོ་དེར་བརྟེན་པའི་ཨ་ནི་ང་ཚོ་ཚང་མས་གི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་ཚང་མ་ཆོལ་ཁ་ཆོས་ལུགས་དང་དབྱེ་བ་མེད་པ་ཁོང་གིས་གསུངས་པ་ནང་བཞིན་ཨ་ནི་ང་ཚོ་དུས་རྟག་ཏུ་མ་བརྗེད་པ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཟླ་བ་གཅིག་གཉིས་དང་ལོ་གཅིག་གཉིས་ནས་ཡང་བརྗེད་སོང་ན་ཨ་ནི་ང་ཚོ་ཡག་པོ་མི་འདུག་རྒྱུན་གནས་ཐུབ་ཡ་དེ་ད་ཁོ་རང་གི་རེ་བ་རེད་ལ། ང་ཚོ་མྱ་ངན་བྱེད་མི་དགོས། ངས་ལབ་པ་དེ་ཉན་རོགས་བྱེད་ཟེར་བ་ད་འདུག་ཅིག་ཁོ་རང་གིས་གསུངས་པ་ནང་བཞིན། མང་པོ་ཞེ་དྲག་མི་འདུག་ད་དེ་ཡིན་ཙང་ན་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དེ་བོད་མི་རིགས་རྩ་མེད་རང་བཏང་ཡག་ཆེད་དུ་ད་ལས་འགུལ་སྤེལ་དགོས་རེད། དེ་ཡིན་ཙང་ན་ད་ང་རང་ཚོ་བཙན་བྱོལ་ནང་བསྡད་མཁན། བོད་ནང་ལ་བསྡད་མཁན་གྱི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་ཏེ། ལྷག་བསམ་རྣམ་དག་སོགས་སོ་སོ་སྐད་རིག་གཞུང་ཤེས་སུ་མི་བཅུག་འོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་དངོས་གནས་དྲང་གནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི་ཁ་ཤས་གང་ཡང་བྱེད་མི་དགོས་ཚུལ་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙང་མ་ལ་ང་ཚོ་གང་འདྲ་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད་ནན་ཏན་གྲོས་ཟེར་བའི་པ་དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་ཏེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་རྒྱུ་ལ་ཡ་ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ཡ་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་བསྡད་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་པ་རེད། འོ་ད་ལྟའི་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡ་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཆེད། བོད་རྒྱལ་ཁབ་ཆེད་ཡར་རྒྱས་ཀྱི་ཕྱོགས་སུ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གོང་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་ཟེར་གསུངས་བཞག་ཡ་རེད། དེ་ལྷག་རྒྱལ་བ་རིན་པོ་ཆེས་གསུང་ཐུབ་མ། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་དང་ཚུལ་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཤིག་རེད། དེ་ཡིན་ཙང་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་བསྟན་ཁོ་ཚོ་ཧ་ལས་དགོས་རེད། དེ་ཡིན་ཙང་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་རེད་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་བ་མ་རེད། རྩ་བར་ད་རྩ་གཅིག་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བའི་བར་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་ཞིག་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡ་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དེ་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་གཏན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ་བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ང་ཚོ་གང་ག་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ཡོད་མཁན་བོད་པ་འདི་ཚོ་ཆོལ་ཁ་དང་ཆོས་ལུགས་རྩད་མ་ཆོད་པའི་ཐོག་ང་བོད་པ་ཡིན་རེད་ཞོག་ང་བོད་པ་ཡིན། ངའི་ལུང་པ་མེད་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུགས་ལ་རང་བཙན་མེད་མ་རེད། རང་བཙན་ཡོད་རེད་ཤོག་ཟེར། ད་ཅི་ཚིག་ལན་དགོངས་པ་ད་ང་ཚོ་གང་ག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་བོད་རང་བཙན་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་ཆེད་དུ་ཕྱག་ལས་གནང་ཡ་དང་ངས་ཐུགས་རྗེ་གཟིགས་ཟེར་ལག་གི་ཐལ་མོ་སྦྱར་ནས་བཙན་བྱོལ་ནང་ཡོད་མཁན་ཡོངས་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་རིང་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་གི་དུས་ཚོད་དེ་དཔེར་ན་ད་སང་ནང་ཡོད་སོང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་99་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་སྔོན་མའི་གྲོང་གསེབ་དེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དེ་ཚོ་དེ་ཚོ་རྩ་བ་ཉིད་ནས་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངོས་ཀྱི་ལས་འགུལ་ཞིག་སྤེལ་བ་ཡིན་ན་ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁྲུངས་སྐར་དུས་ཆེན་དང་ཨ་ནི་ག་ཞུ་དགོས་རེད། ད་ལྟ་དེ་སྐད་ཀྱི་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་རིག་གཞུང་གི་དཔེ་སྔོན་མའི་གྲོང་གསེབ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཞུ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་རེད། གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་བྱེད་དགོས་ཀྱི་དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ག་རེ་བྱས་རེད་ག་རེ་ལས་རེད། དེ་བསམ་བློ་གཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་ཅིག་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་བྱེད་ཡ་མ་རག་ང་སྡུག་བསྔལ་ཅི་ནས་མ་རག་ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་དེ་ནི་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་དུས་ང་ཚོ་དེ་ཚོ་བཙན་བྱོལ་ནང་གཅིག་པ་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་རྒྱུ་ཡིན་པ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་དེ་ལྟར་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་འཇོག་ལས་འགྲོ་དགོས། དེ་ག་རེ་བྱེད་དགོས། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་ང་ཚོ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས། གང་ག་དེ་ག་ཡོད། དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཞེས་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། ནང་བཞིན་ཨ་ནི་དེ་ནང་བཞིན་བོད་ཀྱི་དཔའ་བོ་དཔའ་མོ་དེ་འདྲས་ཨ་ནི་159་སུ་དེ་འདྲས་བྱུང་བ་རེད། ཨ་ནི་རྒྱ་གར་ནང་ལ་དཔེར་ན་ཨ་ནི་ད་ལྟ་གཅིག་པ་ཡོད་རེད། རྒྱལ་གཅེས་དཔའ་བོ་ད་ལྟ་གཅིག་པ་བྱུང་རེད་བ། ད་དེ་མཚན་དེ་ལམ་སང་དྲན་མ་སོང་། ད་ཁོང་གིས་ཨ་ནི་གཙོ་བྱས་པའི་ཨ་ནི་དེ་ད་ང་ཚོ་དེ་སྐུ་ལུས་མེར་སྲེག་བཏང་མཁན་ཚང་མས་ཀྱི་ཨ་ནི་རེ་བ་ནང་བཞིན་ཨ་ནི་ང་ཚོ་སྒྲུབ་ཐུབ་ཡག་གི་དེ་བྱས་ནས་ཨ་ནི་དེ་རིང་ས་གནས་སྦར་ས་ཚོགས་ཆུང་གིས་ཨ་ནི་དེ་རིང་དེ་འདྲ་མཆོད་འབུལ་བཏང་བ་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་ཨ་ནི་དེ་ཞུ་ཡ་ཡིན། དེའི་ནང་ལ་ཨ་ནི་སེ་ར་བྱེས་ཀྱི་ད་ལྟ་དགེ་བཤེས་སྐལ་བཟང་ཆོས་འཕེལ་ལགས་བྱས་ང་རང་ཐུགས་རྗེ་ཐུགས་རྗེ་བཅར་ཡིན། ཨ་ནི་འདིའི་ནང་ལ་གོ་སྒྲིག་གནང་མཁན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཟེར། ཨ་ནི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཨ་ནི་མི་མང་ཚང་མ་ལ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ཚང་མས་ཀྱི་ཨ་ནི་སེམས་ཤུགས་མ་ཆག་པ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་། རྒན་པ་ཡན་ལགས་ཐུགས་རྗེ་གནང་། སྐུ་འཁྲུངས་དུས་བཟང་མཛད། སྐུ་ཡི་དབུས་སུ་ཤར་ཞིང་འགྲིག་པ་རེད། ཨོ་རྒྱན་ཡུལ་དུ་སྐུ་གཞོན་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དབང་སྒྱུར། དམིགས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་གྱི་མཆེ་གཙིགས་བགེགས་ལ་གཟིགས། ལྗགས་པའི་དུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་གསན་པའི་ཚེ། སྐུ་སེར་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་པོ་ཏི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། དབྱངས་ལས་ཤེལ་གྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། དྲི་བསུང་སྤོས་ངད་ལྡན་པའི་རི། མེ་ཏོག་པདྨ་ཀུན་ཡངས་ཀྱི། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། བདེ་ལྡན་འདི་ཡི་གནས་མཆོག་ཏུ། སྐྱེས་མཆོག་ཚུལ་བཟང་ཆོས་གོས་གསོལ། ཕྱག་གཡས་རྡོ་རྗེ་ཚེ་འགུགས་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་དག། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། བསྙེན་བཀུར་རྣམ་ཀུན་ཡོངས་སུ་སྤངས། རྡོ་རྗེ་ཕྱག་རྒྱ་བླངས་ཤིང་བྲིས། འཁྲི་ཤིང་ཙན་དན་ནགས་སུ་འཕངས། མེ་འབར་འཁྲུགས་ཤིང་མཚོ་ཡང་སྐེམ། གྲུབ་ཀྱི་མུ་སྟེགས་ས་གང་འདྲེས། ཡཀྴ་ནག་པོ་སྦྲུལ་དུ་གྱུར། གྱི་དུ་མའི་བདུད་ཀྱི་ཞལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་ བྷི་རེག་རེད་ཤག་ད་ད་ལྟ་ཇ། ད་མི་མང་ཚོ་ཏོག་ཙམ་མ་ཎི་བགྲངས་ནས་དཀའ་ལས་ཁག་ད་ཇ་འཐུང་གི་འདུག་ཚང་མ་ཇ་འཐུང་གི་རེད་ཤག་རེད་ཤག། ད་འོ་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་སུ་ཡོད་པའི་ས་གནས་སྦ་སལ་ཚོགས་ཆུང་སྐབས་19པའི་ངོས་ནས་ད་ད་རིང་ང་ཚོ་ང་རང་ཚོ་གི་ད་དཔའ་བོ་ཚེ་འདས་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་ལ་ཡ་ང་རང་ཚོ་གི་ད་ལྟ་དེ་མཆོད་འབུལ་སྨོན་ལམ་ཞིག་སྦ་སལ་ས་གནས་ངོས་ནས་གོ་སྒྲིག་ཞུས་ཡོད་རེད། ད་རིང་ང་རང་མཉམ་དུ་ལ་ཡ་ང་རང་ཚོ་སྐབས་19པའི་རྒྱུན་ལས་ད་ལྟ་རྟ་མགྲིན་མཚོ་ལགས་ཡོད། ཨ་ནི་ད་རྟ་མགྲིན་མཚོ་ལགས་ལ་ད་རིང་དམིགས་བསལ་གྱི་ཨ་ནི་ང་རང་ཚོ་གི་ད་འདི་གོ་སྒྲིག་འདི་ག་འདྲས་ཞུས་ཡོད་པ་དང་འདི་ཐོག་ལ་ཨ་ནི་ཚིག་ཁ་ཤས་ཞུ་རོགས་གནང་ལ་ཞུ་ཡས་ཡིན། ད་ལྟ་ང་ཚོ་འདི་ས་གནས་སྦ་སལ་ཡིན། སུད་སི་གི་ས་གནས་སྦ་སལ་ནས་ད་ལྟ་ཚོགས་གཙོ་ད་ང་ཚོ་རྒྱུན་ལས་མི་10ནས་ཚོགས་གཙོ་ཚོགས་གཞོན་དེ་ནས་རྒྱུན་ལས་རྣམ་པ་ཚང་མ་ལོག་གི་ཚབ་ཞུས་ནས་དེ་རིང་འདི་ལ་ང་ཚོ་ཚ་ཚ་འུར་འུར་བྱས་ནས་ནི་ཡིན་དང་ཡིན། ཁོང་གི་སྐུ་ལུས་མེར་སྲེག་གི་ཐོག་ལ་ད་ང་ཚོ་གི་འདི་འདྲ་མཆོད་འབུལ་སྨོན་ལམ་ཅིག་ཨ་ནི་འདྲ་བྱས་ནས་དེ་སྔོན་ནས་ང་ཚོ་ཞུ་ཡག་གི་གྲ་སྒྲིག་དངོས་གནས་དཔེ་འདི་བྱས་པ་ཡིན། ག་རེ་ཟེར་དགོས་རེད། ད་ང་ཚོ་དེ་ལ་ཡ་གཞན་དབང་སྟབས་བསྟུན་སོང་ཙང་ཚོགས་ཁང་དེ་ཚོ་རག་ཡ་ལ་དཔེ་དཀའ་ངལ་ཡོད་རེད། འདི་བྱས་ རེད་རེད། གཞི་ནས་ང་ཚོ་ལ་ཚོགས་ཁང་འདི་ཉི་མ་ཁ་ཤས་ཀྱི་སྔོན་ནས་འདི་བྱས་ནས་དེ་རིང་གཞི་ནས་རག་པ་རེད། དེ་བྱས་ནས་ང་ཚོ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། མཆོད་འབུལ་སྨོན་ལམ་ཅིག་དེ་འདྲས་ཞུས་ཡོད། གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་ས་གནས་འདི་གི་མི་མང་དཔེ་མང་པོ་ཧང་སང་ཕེབས་ཡོད། ད་དངོས་གནས་མི་ཚང་ཡོད་ཚད་ལོག་མི་རེ་རེ་ཡོད་མ་རེད་ཟེར་ན་མ་ཆོག་མེད་དེ་འདྲས་ཅིག་ཡིན། ཨ་ནི་ད་འདས་པོ་ཁོང་གི་མངོན་འདོད་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། རྡོག་རྩ་གཅིག་སྒྲིལ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ད་ལྟ་དངོས་གནས་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ད་ང་རང་དེ་ལ་ཅིག་བཤད་ཤེས་ལ་མ་ཤེས་ཡ་གི་ཅིག་ཚོར་བ་རྣོ་པོའི་སྒང་ནས་ཅིག་དེ་འདྲས་ཅིག་ད་ཅིག་ཚང་མ་རྒྱུན་ལས་དང་ཚོགས་གཙོ་ཁོང་ཚོ་གི་ཚབ་བྱས་ནས་ཅིག་ཞུ་གི་ཡོད། ང་ཚོས་ཁ་ཤས་ཟེར་གི་འདུག་བ། དབུ་མ་རེད། དབུ་མ་གི་ཕ་རང་བཙན་ལ་རྒྱབ་སྐྱོར་བྱེད་ཆོག་གི་མ་རེད་ཟེར་ཡ་འདྲ་བོ་དང་། ཡང་མིན་ན་རང་བཙན་ལབ་པ་ཙམ་གྱིས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་འགྲོ་གི་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་དངོས་གནས་ང་ཚོ་གི་ཞིབ་འཇུག་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་མི་མང་སོ་སོ་གི་བསམ་བློ་ཡག་པོ་ཅིག་བཏང་ནས་ང་ཚོ་ལ་དེ་གི་སྐོར་ལ་ཡ་དེ་འདྲ་ད་རང་བཙན་དང་དབུ་མ་ཡི་དེ་ནང་ལོགས་ལ་ཡ་བསམ་བློ་ངན་བྱུས་ད་ག་རེ་ཟེར་དགོས་རེད། རྒྱ་མི་གི་དངོས་གནས་ཕོགས་སྤྲད་ནས་རྐང་ཚད་ཀྱི་དེ་ལ་ང་ཚོ་ལ་ད་ག་རེ་ཟེར་དགོས་རེད། དཀྲུག་ཤིང་འདི་བསླང་གི་ཡོད་རེད་བ། འོ་དེ་མི་མང་ཚང་མ་གཉིད་སད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁོང་གི་འདས་པོ་ཁོང་གིས་ང་ཚོ་ལ་དེ་རིང་གཉིད་ཅིག་སད་བཅུག་སོང་བསམ་གི་འདུག་དངོས་གནས་དྲང་གནས་ཀྱི་ཅིག་འོ་འདི་ཨ་ནི་ཁོང་གི་ཆེད་དུ་ང་ཚོ་མ་ཎི་མཆོད་འབུལ་དེ་ཕུལ་ནས་ཨ་ནི་འདས་པོ་ཁོང་དངོས་གནས་མགྱོགས་ནས་མྱུར་དུ་ ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཞུ་ཡ་ཡིན། པ་མཐར་ཕྱིན་མཛོད། མཁས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཞེས། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པའི་ཚེ། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་ལ་བཀོད། དོན་མཚུངས་བོན་གྱི་བསྟན་པ་ནུབ། སྐྱབས་སེམས་འགྱུར་མེད་རིན་ཆེན་གཏེར། སྤྱོད་དེ་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟར་སྲིན་པོའི་ཁ་གནོན་མཛད། མི་ལས་ལྷར་གྱུར་ཡ་མཚན་ཅན། སྤྱོད་པ་རྨད་བྱུང་ངོ་མཚར་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་ལ་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ། ཞུ་ཡ་ཡིན། འདི་གར་ད་རེས་བདུན་ཚིགས་དང་པོ་ཆགས་བསྡད་ཡོད་མ་རེད་ལ། ལགས་འོང་། དེ་རིང་བདུན་ཚིགས་དང་པོ་ཆགས་བསྡད་དེ་ང་ཚོ་འདི་གར་ཏག་ཏག་དངོས་གནས་སུ་ས་གནས་སྦ་སལ་ང་རང་ཚོ་སྟབས་ཡག་པོ་ཞེ་པོ་ཅིག་ལ་བདུན་ཚིགས་དང་པོ་ཡི་འཁེལ་བསྡད་ཡོད་རེད། ད་ལྟ་དེ་རྟ་མགྲིན་མཚོ་ལགས་ཀྱིས་ཞུས་པ་ད་ག་རང་རེད། ད་ང་རང་ཚོ་གཙོ་བོ་ག་རེ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ད་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཅིག་ང་རང་ཚོ་ད་ལྟ་འདས་གྲོངས་ཕྱིན་མཁན་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ད་ག་རང་གསུང་གི་ཡོད་རེད། གང་ཡིན་ཟེར་ན་གཙོ་བོ་དེ་ག་རེ་ང་རང་ཚོ་དང་པོ་ཉིད་ལ་བོད་པ་ཡིན་ཟེར་བ། དང་པོ་གཙོ་བོ་དེ་བོད་པ་ཡིན། དེའི་རྗེས་ལ་ཁྱེད་རང་ནི་ཆོས་ལུགས་ག་རེ་ཡིན་ན་རེད། ག་རེ་ཡིན་ན་ད་གཙོ་བོ་དེ་བོད་པ་ཡིན་པ་དེ་དང་པོ་སོ་སོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ད་གང་ལྟར་ང་རང་ཚོ་གི་ད་གལ་ཆེ་ཤོས་དེ་ང་རང་ཚོ་གི་ད་གང་ལྟར་ལས་འགུལ་ག་འདྲས་བརྩམས་པ་ཡིན་ན་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ངོས་ནས་བརྩམ་དགོས་དེ་དཔེ་གལ་ཆེན་པོ་རེད་ལབ་ནས་ཞུ། ཆོལ་ཁ་ཆོས་ལུགས་དེ་ཆོལ་ཁ་ཆོས་ལུགས་དབྱེ་བ་དཔེ་མི་སྲིད་ཀྱི་དེ་སྡུག་ཅག་རེད། ང་ཚོ་ལ་དེ་ཆགས་ཀྱི་འདུག་ཨ། དེ་གིས་ང་ཚོ་རྡོག་རྩ་གཅིག་སྒྲིལ་མེད་པ་ཆགས་ཀྱི་འདུག་ཨ་ལ། འོང་ལ། འགལ་ཟླ་ཆགས་ཀྱི་འདུག་དེ་སོང་ཙང་ཨ་ནི་ང་ཚོ་ཁོང་གིས་དང་པོ་ནས་སྐར་མ་6་གི་བཀའ་སློབ་འདི་ནང་ལ་ང་ཚོ་ཁྱེད་རང་སུ་ཡིན་པས་ཟེར་ནས་ང་ཚོ་བོད་པ་ཡིན་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་ལགས་འོང་ལགས་འོང་ལགས་འོང་། འདི་རེད་ཤག་ད་ང་གཅིག་ཨ་མདོ་ཡིན། ང་གཅིག་ཁམས་པ་ཡིན། ང་དབུས་གཙང་ཡིན། དེ་འདྲའི་དབྱེ་བ་ཕྱེ་བ་མི་འདུག་བསམ་གྱི་འདུག་བདེན་པ་རེད་ད། ལགས་འོང་། འདི་100%་བདེན་པ་རེད་ད། ལགས་སོ། ད་རིང་ཨ་ནི་རྟ་མགྲིན་མཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་བཀྲ་ཤིས་ལགས་ཕེབས་ཤག་ད་མཆོད་འབུལ་སྨོན་ལམ་དེ་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། ས་གནས་སྦ་སལ་ནས་མི་ཡ་ཡོད་མང་པོ་སླེབས་ཤག་དངོས་གནས་ཅིག་ཧ་ལམ་མ་ལམ་ཚོགས་ཁང་ལ་ད་དཔེ་ཁོ་རང་མ་ཤོང་འགྲོ་འདྲ་བོ་བྱས་ནས་ཕྱི་ལོགས་བསྡད་པ་བསྡད་ཡིན་པ། ད་ད་རིང་དངོས་གནས་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། Oh, yeah, you're right. ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་སྐུ་ཚེ་ཡུན་རིང་གནས་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་སྨོན་འདུན་དང་བཅས་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མར་མཇལ་ཡོང་། ཐུགས་རྗེ་གནང་།